ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ང་རང་བརྙན་ཐུང་ག་རེ་ཆགས་ཡོད་ལབ་ན། ད་དེ་རིང་ང་རང་ཚོ་ག་ལ་སབ་སི་ཀ་རའི་བར་ལབ་དགོས་ར། ད་ལྟ་ཕྱི་རྒྱལ་ལ་ཡོད་པའི་ཕྱི་རྒྱལ་ལབ་ན་ད་འདིར་ས་ཆ་སུད་སི་རེད་ཤག་ཨ་ནི་མོ་རང་མིང་ལ་ག་རེ་ལབ་ཡོད་ལབ་ན་ཚེ་རིང་བདེ་སྐྱིད་ཨ་ཅག་ར། ཨ་ནི་མོ་རང་གིས་ད་ལྟ་ད་ང་ལ་ཁ་སང་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་བྱས་ཟེར་ར། ཨ་ནི་ཆུ་ཚོད་བརྒྱད་སོང་ཁ་ནམ་རྒྱུན་དུ་ཁ་ལག་འགྲོ་བཏང་གི་འདུག་ཨ་ནི་མོ་ཡིས་མཐོང་སོང་ལབ་ཟེར་ར། ཨ་ནི་དེ་བྱས་ཙང་མོ་རང་ད་ལྟ་བརྒྱད་སོང་ཁ་ལ་ཁ་ལག་ཞིག་བཏང་དགོས་འདུག་ལབ། ཁོ་རང་མོ་རང་ད་ལྟ་ཁ་ལག་པཱ་ལགས་དང་ཨ་མ་གཉིས་ཀ་འདས་གྲོངས་བྱུང་ཚར་ཤག་ར། ཨ་ནི་དེ་ཆེད་དུ་ནི་ད་ལྟ་འདི་ས་ག་ཟླ་བ་ཚེས་པ་15་ལ་ཁ་ལག་ཞིག་བཏང་ཐུབ་ན་ལབ་ས་ཁ་སང་ང་སྐད་ཆ་དྲིས་ཙང་ནི་ངས་འགྲིག་གི་ལབ་པ་ཡིན་ད་ཡིན་ལབ་པ། ངས་བཏང་དགོས་ལབ། ཨ་ནི་འདི་དུས་ཚོད་འདི་དེ་རིང་ཆགས་ཡོད་འདུག་ར། ས་ག་ཟླ་བ་ཚེས་པ་15་ཆགས་ཡོད་རེད། ཨ་ནི་འདི་བྱས་ཙང་ད་ལྟ་ང་ཚོ་ཏིས་བྱས་ནས་ད་མ་ཅོ་ད་ར་བརྒྱད་སོང་ཁ་འགྲོ་ཡ་ར། མི་རབས་རྒན་པ་འདི་ཚོ་ད་ཞལ་ལག་བཏང་དགོས་ར། ཞལ་ལག་ལ་འགྲོ་དགོས་ར་ད་ར། ཤ་མེད་རེད་ཤག་ཁ་སང་ཉི་མ་ཤ་བཏང་ཡ་ཆ་ཤས་འགྲོ་ཡོད་ར། ད་ས་ག་ཟླ་བ་ལ་ཁོ་ཚོ་བརྒྱད་སོང་ཁ་ལ་ཤ་བཏང་བཅུག་མི་འདུག་ང་དང་པོ་རང་ཧ་གོ་སོང་ར། ཨ་ནི་འདི་བྱས་ཙང་ང་ཏིས་བྱས་ནས་མར་འགྲོ་ཡ་ར། ཨ་ནི་མཉམ་དུ་རོགས་པ་སུ་ཡིན་ལབ་ན་ཆུ་ཚང་95། ཨ་ནི་ད་ལྟའི་ཆ་ནས་ང་ཚོ་ཊི་བེཊ་རྡོ་རྗེ་དང་ཚེ་རིང་གཉིས་ཡོད་མ་རེད། ཁ་ཅིག་ནང་ཁོ་རང་གཉིས་མ་ལས་ཀ་ཡོད་ར། ལས་ཀ་ནང་ད་ཚོང་ཆུང་ཆུང་ཅིག་བི་ཛི་ནེ་སི་ལབ་ར། ཁ་ལག་འགྲོ་བཙོང་བྱེད་བསྡད་ཡོད་ར། ད་ལྟ་ཇི་སེམས་འགོ་བཙུགས་བསྡད་ཡོད་ར། འདི་བྱས་ཙང་ཨ་ནི་ད་འདི་བྱས་ཙང་ཁོང་ཚོ་ད་ལྟའི་ཆ་ནས་སླེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་གལ་ཡོད་མ་རེད་ར། སོ་སོ་སོ་ད་ལས་ཀ་བྱེད་ཡ་གལ་ཆེན་པོ་ར། ཨ་ནི་ང་རང་ཚོ་ནམ་རྒྱུན་ད་བསྡད་ཐུབ་ཐུབ་པ་ར། ད་དེ་རིང་ཁོ་ཚོ་ཡོད་མ་རེད། ང་རང་བརྙན་ཐུང་ནང་ཡོད་འོ་འདི་ལབ་ཡ་ར། ཨ་ནི་ད་མཉམ་དུ་རོགས་པ་དེ་དེ་རིང་ཡང་ཁ་ཐོར་ད་ཡུ་ཊུབ་པར་ཅིག་ཐུག་སོང་ར། ཆུ་ཚང་དང་གཉིས་ཀས་ངོ་ཤེས་ཡོད་ར། སྔོན་མ་ཐ་མ་གཅིག་གཉིས་ཐུག་ས་དེ་ལ་བིར་ལ་སླེབས་རེད། ཨ་ནི་ད་ལྟ་བི་སླེབས་ཡོད་རེད། ཁོ་ཚོ་བི་དེ་རིང་འགྲོ་ལ་ཁོ་རང་ཚོ་བི། འོ་ནི་ཕྱིན་དེ་རིང་ཁོ་ཚོ་མ་རྡ་རམ་ས་ལ་འགྲོ་ཡ་ར། ད་ནི་དེ་རིང་མ་འགྲོ་ནས་ཁོ་ཚོ་དེ་བསྡད་དགོས་ལ་ད་ང་ཚོ་རོགས་པ་འགྲོ་བྱེད་དགོས་ལ་ཟེར་ར། ཨ་ནི་ཁོ་ཚོ་ལ་བི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་རེད། ཨ་ནི་དེ་སུ་ཡིན་མིན་དེ་རྗེས་ནས་ངས་བསྟན་འོང་ལ། ད་ལྟ་ངས་ལབ་ཡ་མེད། ཡུ་ཊུབ་པར་རེད། གང་ལྟར་ཡོད། ང་བི་ཉི་མ་མོ་ཡུ་ཊུབ་ཁ་ཤས་ཤིག་མཐོང་ཚར་ད་གང་ལྟར། ཨ་ནི་ད་ལྟ་མིང་མ་ལབ་པ་བྱས། ཨ་ནི་རྗེས་ནས་ཁོ་ཚོ་ཁ་ཐུག་ཐུག་ར། ཨ་ནི་ཁོ་རང་ཚོ་ལ་དྲི་བ་ཡིན་ནའི་ག་རེ་ཡིན་ནའི་སྐད་ཆ་དྲི་བ་ར། སྐད་ཆ་ག་དྲིས་ནས་འོ་འདི་ལབ་ཡིན། ཡ་ཡ་ད་དུས་ཚོད་མང་པོ་བཀག་མ་དགོས། ད་ནི་ཏིས་བྱས་ནས་ད་ནི་ཆུ་ཚང་དང་ཨ་ནི་ཁོ་ཚོ་ད་ལྟ་རོགས་པ་ཁ་ཤས་ཤིག་ལ་ས་ཁོ་ཚོ་ཐུག་ར། འདི་དུས་ངས་བརྙན་ཐུང་བཟོ་ར། སོ་སོ་ཡིན་མིན་ངས་བསྟན་གོ། ཁྱེད་རྣམས་ངོ་སྤྲོད་ཆོག་ལགས་སོ། ཨ་ནི་ད་ག་རང་ཙམ་ཡིན། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨོ་ད་ད་ལྟ་ང་རང་གྲོགས་པོ་ཆུ་ཚང་95་ཁོ་རང་སླེབས་སོང་ར། དེ་ཁོ་རང་རྒྱབ་ལ་འདུག་ཁོ་རང་ད་ལྟ་ཕོན་ཅིག་བཏང་བསྡད་ཤག་ར། ཨ་ནི་ད་ད་ལྟ་ང་རང་ཚོ་རོགས་པ་ཡར་སྒུག་བསྡད་ཤག་ཨ་ནི་ད་ལྟ་ཡར་སླེབས་ར། ཨ་ནི་ཁོ་ཚོ་སྟོན་འོང་ར། ཁོ་ཚོ་ཁ་སང་དེ་ལས་ཨ་ནི་མགྲོན་ཁང་དེ་ཚོ་ཡར་གླ་བཞག་ར། ཛིམ་ཛིམ་གེ་སི་ཧའུ་སི་ལས། འོ་དེ་ལ་ཡོད་རེད། ཨ་ནི་ད་ད་ལྟ་ཐུག་ར་དུ་དུ་ངས་ངོ་སྤྲོད་ཅིག་ཞུ་ར་ཁྱེད་རྣམ་པ་ལ། འོ་དེ་ལ་ཡ་ཡ་ཨ་ནི་སྟོན་གྱི་སྟོན་གྱི་ཞུ་ཁྱེད་རྣམ་པ། ཨོ་ནི་འདི་ལ་འོ་སམ་སི་མཉམ་དུ་ད་ལྟ་ཡུ་ཊུབ་པར་ཨ་ཅག་མོ་ལ་ཡོད། ད་ལྟ་དེ་སླེབས་ཡོད་རེད། ད་ང་ཚོ་དེ་མོ་ཊ་པར་ཀིང་བྱེད་ས་སླེབས་ཟེར་ཡིན། དེ་ལ་ཡང་མོ་ཊ་བཞག་ས་ཧང་སང་ཡག་པོ་རེད། པར་ཀིང་དེ་ཚོ་ཡོད། ས་ཆ་ཁ་ཤས་ལ་ཡང་པར་ཀིང་བྱས་ལ་ཡང་དེ་དཀའ་ལས་ཁག་པོ་འགྲོ་ཞིག་འདུག་ས་ཆ་ཆུང་ཆུང་བྱས་ནས་བདེ་པོ་མེད་རྒྱུ་འགྲོ་ཞིག་འདུག་དེ་ལ་ཡང་ས་ཆ་རྒྱ་ཆེན་པོ་ཧང་སང་ཡོད་རེད། དེ་མོ་ཊ་དཔེ་མང་པོ་བཞག་འདུག་དེ། ཡག་པོ་དཔེ་ཡོད་རེད། དེ་ས་ཆ་འདི་ད་མང་ཆེ་ཧ་གོ་ཡོད། ང་ཚོ་ད་ལྟ་མ་ང་རང་ཚོ་ནང་འགྲོ་ས་ལ་བ་ར་ལི་ལི་གཞིས་ཆགས་དང་ཨ་ནི་ཆོས་གླིང་དགོན་པ། ཨ་ནི་འདི་ནི་མ་BTS་ནི་མ་ལི་ར། ཏིས་མ་མང་པོ་འདི་འོང་མ་ཏིས་ཅིག་མ་ལི་ར། རའིཊ་ཕྱོགས་ལ་ཡོད་རེད། ཨ་ནི་ས་ཆ་ད་ག་ན་དེ་གེ་སི་ཧའུ་སི་དཔེ་ཡག་པོ་རེད། དེ་གེ་སི་ཧའུ་སི་དེ་མིང་ལ་ཧ་ལ་ལ་ན་ཛིམ་ཛིམ་གེ་སི་ཧའུ་སི་ལ་རེད། ཛིམ་ཛིམ་གེ་སི་ཧའུ་སི། མང་ཆེ་ད་ཧ་གོ་གི་བིར་དེ་ངས་ཅུང་ད་ར། ཡང་ཐག་རིང་པོ་དེ་ངས་དུ་ས་ཧ་གོ་མ་ར་ཁ་ཤས་ཁ་ཤས་ཡོད། འོ་དེ་ཁོ་རང་ཚོ་ཆེད་དུ་ཨ་ནི་དེ་རིང་ད་ག་སི་དེ། ག་ལ་བརྙན་ཐུང་ཉུང་ཉུང་ཅིག་བཟོས་ཡིན་པ། འོ་འདི་ལ་འོ་སམ་སི་ཡ་ཡ་ནི་དེ་ཕྱི་ནས་མ་རྒྱལ་ས་ཝང་ལི་ར་ནི་ཁྱེད་རྣམ་པ་ཏིང་ངེ་ཏིང་ངེ་ཆེ་བོ་ནི་དེ་རིང་གི་ཁ་ལག་བཏང་ཡ་ཉིན་མོ་དེ་རེད། ད་ཚེས་པ་15་རེད། གཉིས་ནི་ར་ཚེས་བཟང་དུས་བཟང་རེད་ར། ཡ་ཡ་ལགས་སོ་ཡ་ཡ། འདི་ཨ་ཅག་མོ་རང་འདི་ཡུ་ཊུབ་པར། ཨ་ཅག་མིང་ག་རེ་ལ། ཚེ་རིང་དབང་མོ། ཚེ་རིང་དབང་མོ་ཡུ་ཊུབ་པར། ད་ལོ་ཟེར་ར། རེད། ལའིཀ་ཤེར་ཀོ་མེན་མང་གང་མང་མང་བྱེད་རོགས་བྱེད་ལ་ཡ། འདི་ལ་བར་ད་དེ་ཙང་སི་ཊར་ཊིང་ལ་ལ་བར་ད་ར་མི་ཁ་ཤས་ལ་ཡ་མི་འདུག་རེད། འདི་ལ་ཐུབ་ན་ཡག་པོ་འདུག་བསམ། གཞན་པ་དེ་ཕན་གྱི་ར་ཡ། ཁོ་རང་རེད། མོ་རང་ཡུ་ཊུབ་དཀའ་ལས་རྒྱག་གོ་རེད། འོ་དེ་བྱས་ཙང་ནི་འོ་འདི་ལ་ཡ་ར། ད་དེ་རིང་ང་ཚོ་མཉམ་དུ་རྒྱལ་ས་ཁང་འགྲོ་ཡ་རེད། ཨ་ཅག་མོ་རང་ཨ་ནི་འདི་བྱས་ནི་ག་འགྲོ་ཡ་རེད། དམ་ས་འགྲོ་ཡ་རེད། དམ་ས་ད་ལོ་སི། དམ་ས་ར་ནི་ད་ལོ་སི། དེ་མོ་རང་སྤུ་གུ་དེ། སྤུ་གུ་གཅིག་བྱས། སྤུ་གུ་གཉིས་ཡོད་ར་ཨ་ཅག་སྤུ་གུ་གཉིས་དེ་བུ་མོ་གཅིག་དེ་ཨ་མ་མ་དེ། ཨ་ནི་ཅོ་ཅོ་ཁོ་རང་ཕར་དེ། ཨོ། ཅོ་ཅོ། ཅོ་ཅོ་མིང་ག་རེ་ང་ད་མིང་ཧ་གོ་མ་ད། ཅོ་ཅོ་མཁྱེན་བརྩེ། ཨ་ཅག་མོ་རང་ཨ་ཅག་ཧས་བེན་རེད། ཨ་འདི་མཉམ་དུ་དེ་ཌྲའི་ཝར་ཚབ། ད་འགྲོ་ཡ་ལ་ཟེར་ད་ལོ་ཟེར། འདི་དངོས་ནས་མོ་ཊ། འདི་དངོས་ནས་མོ་ཊ་ད་ག་རང་བཏང་འགྲོ་ས་དེ་གཅིག་པ་གཅིག་རྐྱང་། ད་ལེ་ནོ་ད་ལེ་ནོ། ད་ཁབ་ཏུ་འགྲོ་ཡ་ད་ད་ལོ་ཟེར། ཨ་ནི་ད་ལོ་ཟེར། རེད་ར་ཐུག་ར་ཁྱེད་རྣམ་པ་ཚང་མ་ལ་ལས་ཆེ། འགྲོ་འགྲོ་ཚང་མ་འགྲོ་འགྲོ་འགྲོ་པ་འགྲོ་བ་འདུག་ཨོ་ད་དེ་ན་ང་ཚོ་དེ་རྒས་གསོ་ཁང་ནང་ལོགས་སླེབས་ཟེར་ར། ཨ་ནི་གཉིས་པ་ལ་ཁོ་རང་ཐུག་སོང་། ཨ་ནི་ད་རྒན་མོ་དེ་ཚོ་དེ་བཞིན་པེ་ཤ་སྤྲད་པ་ར་དེ་འདི་བྱས་ཙང་ཨ་ནི་ཁོ་རང་ཐུག་སོང་ར། ཨོ་དེ་ལས། ཨ་ནི་ད་ལྟའི་ཆ་ནས་ད་དེང་སང་གནམ་གཤིས་དཔེ་ཡག་པོ་ཆགས་ཤག་ཡོད། གནམ་གཤིས་ཧང་སང་ཡག་པོ་ཆགས་ཤག་གནམ་གཤིས་དཔེ་ཡག་པོ་ད་ཡོད། ཉི་མ་ཤར་ཡོད་ད་དེ། ཨོ་རྒན་མོ་དེ་ཚོ་དེ་ཨ་ནི་དུག་ལོག་སྐམ་ས་ད་དེ་ཚོ་དཔེ་ཡག་པོ་ས་ཆ་ཕེ་སི་ལི་ཊི་ཡོད་ཧང་སང་ཡག་པོ། ད་དེ་སྔོན་དེ་ད་བི་ལོག་ནང་མང་པོ་མཐོང་ཚར་ད། ཡིན་ནའི་ད་ད་ལྟ་དེ་བཞིན་བསྟན་འོང་ར་དེ་ནང་ལོགས་འགྲོ་ར་ཁྱེད་རྣམ་པ། རྨོ་མོ་ལགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བདེ་བོ་ར་རྨོ་མོ། ཨ་ནི་བདེ་བོ་བདེ་བོ། ཨ་ཡ་ཡ། ད་དེ་རིང་ཁ་ལག་ཞིག་བཏང་ང་ལེན་པ་ཡིན། སྦྱིན་བདག་ཅིག་ཁ་ལག་ཅིག་བཏང་རོགས་ཞུ་ན་ས། ནི་ཁ་ལག་མཉམ་པོ་གནང་གོ། ལགས་སོ། ཨོ་དེ་མ་བྱན་ལགས་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་ཁ་ལག་ཤ་མེད་རེད་ཤ་མེད། དེ་རེ་ཌི་བྱེད་ཚར་ར། པ་ནིར། སབ་ཇི་ག་རེ་ག་རེ་པ་ནིར། བན་གོ་པི། ཨ་ལེ་ཨོ། ཨོ་ད་ལྟ་ཏིས་མ་བྱན་ལགས་ད་ལྟ་ཏིས་ཇི་ནི་ཤོ་ལ་ཟེར་ར། ད་ལྟ་མ་བྱན་ལགས་ཁོ་རང་ཨ་ཊ་ཛི་དེ་ཤི་ར། ཏིས་སྐོར་ས་རེད་ལ། ཨ་ནི་ཏིས་ཅི་ནི་ངས་ལེ་ཕ་ལི་ར་བསྟན་གོ། མཉམ་དུ་ངས་འདི་རྒས་གསོ་ཁང་ཅིག་ཁོར་ཡུག་ཏིས་ཅིག་བསྟན་གོ་ར། འདི་དངོས་དེ་ཐ་མ་ཧ་ཤ་ཞིག་སྟོན་སྟོན་ས་རེད། ད་དེ་རིང་ཡང་ངས་ཏིས་ཅིག་བསྟན་གོ་ར་ཁྱེད་རྣམ་པ་ལ་ར་ག་འདྲ་ཡོད་མེད། ཡང་ལྟ་མ་མྱོང་ཡང་ཁ་ཤས་ཡོད་སྲིད་ཡོད་ལ་ཡང་ང་རང་སབ་སི་ཀ་རའི་བར་ལ་འོ་ར། དེ་ཚོ་ཆེད་དུ་ཡང་ཏིས་ཅིག་བསྟན་གོ། འདི་ལ་དེ་མེ་ཏོག་མེ་ཏོག་དཔེ་སྙིང་རྗེ་བ་མེ་ཏོག་ལ་འོ། ཁོ་ཚོ་སྐོར་ར་རྒྱག་ས་ད་ད་རྒན་མོ་དེ་ཚོ་ཆེད་དུ་དཔེ་ཡག་པོ་བཟོས་ཡོད་རེད་ད། རྒས་གསོ་ཁང་གསར་པ་གསར་རྐྱང་རེད་ར། དཔེ་ཡག་པོ་རེད། ཁོར་ཡུག་དེ་ཚོ་ཧང་སང་སྐྱིད་པོ་བྱས་ཡོད། དཔེ་ཡག་པོ་རེད་དེ། སྔོན་མ་དང་མ་འདྲ་ཡོད། རྦད་ཁོ་ར་འགྱུར་བ་ཐེབས་ས་ད་ད་ལོ་འགྲོ་ཡིན་ན་ཡོད། འདི་སྐོར་ར་རྒྱག་བསྡད་པ་ལ། ཨོ་བཀྲ་ཤིས་བདེ་ལེགས་སྤོ་བོ། བདེ་བོ་ར། ཨ་ནི། གནམ་གཤིས་ག་འདྲས་འདུག་ད། གནམ་གཤིས་ག་འདྲས་འདུག་གནམ་གཤིས་ཡག་པོ། ཚ་བ་མི་འདུག་ཚ་བ། ཨ་ཚ་བ་དང་ཚ་ཧ་ལས་ད་མི་འདུག་ཏོག་ཙམ་འདུག་ཡ་ཡིན་པ་ལ་སྐོར་ར་ཕེབས། ལགས་སོ། ཨ་འདི་ཕྱིན་ཁ་ལག་ཟ་ཕེབས་ཤོག་འོ་འདི་ལས། དེ་ཧ་འདི་ད་ལྟ་འདི་ལ་འབོར་ཅིག་བརྒྱབ་ད་འདི་ཁོ་རང་ཧ་ལ་འོ་ཧྲ་འོ་སྦྱིན་བདག་འདི་ཕ་ཇིའི་མིང་འགྲོ་ཡིན་ས་རེད། འདི་ལ་བྲིས་བཞག་ད་འདི། བའི་བླ་མ་སོ་པ་རིན་པོ་ཆེ་ལ་ཡི་ད། ཨ་ནི་འདི་རེད་སྦྱིན་བདག་འདི་མིང་ར། དེ་ལ་ཁྱི་ཞིག་འདུག་ད་རྒས་གསོ་ཁང་ནང་། པཱ་ལགས་ཅིག་ཁྱི་རེད་ཤག་དེ། དེ་ཞེ་པོ་ཆོ་མེད་འདུག་ད་སྟག་རོ་ཆོམ་གི་འདུག་ད། སྟག་རོ་འདུག་ད་ཁྱི་སྟག་རོ་ཉལ་འདུག་ད། ཁྱི་སྟག་རོ་འདུག་ལེ་དེ་དེ་དེ་ཨ་མ་མ་མ། ཞེད་སྣང་ཚ། ཨ་བཙུན་མོ་ཙེ་དགའ་བོ་ད། དེ་ཁ་ཚི་སྙེ་མ་ཆུང་ཆུང་ཞིག་ཡོད་འོང་དེ་རེད། དཔེ་ཆེན་པོ་ཆགས་ད་གོ། ཨ་མ་མ་མ། ང་དེ་ཉི་མ་གཉིས། དགུང་བ་རེ་སྟེང་ལ། ཨོ། ང་བཞག་ནས་དེ་ཁ་ཆ་མཉམ་དུ་ཁོ་རང་སྟེང་ཡོད། ད་ཁ་ཆ་མཉམ་དུ་དགུང་བ་འདི་སྟེང་ཡོད། དེ་སྔོན་ཆུང་ཆུང་ཡོད། ད་མ་ཆེན་པོ་ཡོད་ངོ་ཤེས་ཀྱི་མི་འདུག་ད། མ་འདྲ་རེད། པཱ་ལགས་ག་རེ་དེ་ཉལ་ས་འདི་རེད། རེད། ཡག་པོ་འདུག་ཡག་པོ་འདྲ་འགྲམ་འགྲམ་རེད་འདུག་ད་དེ་ཕྱིན་ཁ་ལག་ཡོད་རེད་ད་ཁ་ལག་དེ་རིང་དམིགས་བསལ་ད། ཁ་ལག་དམིགས་བསལ། ཁ་ལག་ད་སྦྱིན་བདག་ཅིག་དེ་རིང་སུད་སི་ལ་ཨ་ཅེ་ཅིག་ཁོང་དེར། ཨོ་ཕྱི་རྒྱལ་དེ་ཉེར། དེ་ཕྱིན་ང་ཚོ་ད་ག་ད་ལྟ་བརྙན་ཐུང་བཏང་ཡིན་དོ་ཡུ་ཊུབ་ལ་ཡིན་དོ། འོ་དེ་ནི་རེད། ཁོ་གཉིས་མ་རེད། ཁོ་གཉིས་ད་ལྟ་རྡ་རམ་ས་ལ། ཨོ་ཁོ་གཉིས་ལས་ཀ་འགྲོ་ཅིག་བྱེད་དུ་འདུག་ར། ཟ་ཁང་ཆུང་ཆུང་ཅིག་སྒོ་ཕྱེ་ཡོད་རེད། ནི་འདི་ཅི་ད་ཉི་མ་ཁ་ཤས་ཤིག་རིང་རྗེས་ནས་ཡར་སླེབས། མིང་ག་རེ། དེ་ལ་ལ་ན་ཧ་རེ་མིང་ཚང་མ་ལ་མིང་ཚང་མ། ནི་སློབ་གྲྭ་ག་རེད། སློབ་གྲྭ་ག་རེད། ད་ལྟ་འཛིན་གྲྭ་ག་ཚོད་རེད། ཧོ་སུར་ཧོ་སུར། ཧོ་སུར། ཧ་གོ་མེད་ངོ་ཤེས་མེད། ངོ་ཤེས་མེད། ངོ་ཤེས་མེད་ལ་ད་དེ། ཨོ་ད་དེ་ན་ང་ཚོ་ཨོ་མ་བྱན་ལ་ཁོ་རང་ཨ་ཊ་བརྫིས་ཚར་ཤག་ར། ནི་ད་ལྟ་མོག་མོག་བཟོས་རེད་ང་ཚོ། མོག་མོག་ཧ་ལ་ན་ཤ་མེད་མོག་མོག་རེད། ད་ཅི་སྟོན་ས། གོང་དུ་ད་ག་ར་ར། ཨ་ནི་ད་ད་ལྟ་མོག་མོག་བཟོ་དུས་སྟོན་འོ་ར། ད་ལྟ་དེ་ང་ཚོ་མ་བྱན་ལགས་དེ་ཨ་ཊ་བརྫིས་ཚར། ཨ་ནི་ད་དེ་ཚོ་རིལ་རིལ་བཟོས། དང་པོ་རིལ་རིལ་བཟོ་ར། རིལ་རིལ་བཟོས། ཨ་ནི་འདི་བྱས་ན་ང་ཚོ་མོག་མོག་ད་བཟོ་ལྟ་འགྲོ་བཟོས་ར། ཨ་ནི་ཁྱེད་རྣམ་པ་སྟོན་འོ་ར། ད་དེ་རིང་མོག་མོག་ག་འདྲས་བཟོས་དེ་ཤ་མེད་མོག་མོག་དེ་རིང་ཚེས་པ་15་ལ་ད་ཤ་མེད་མོག་མོག་འོང་ཅི་ཙང་ནི་ཚེ་ཚང་དེ་ཚང་དུ་ཁྱེད་དང་ཅི་ནི། འོ་འདི་རེད། ད་དེ་དེ་ནང་ཚོས་ བཟོ་ཡག་པོ་བཟོས། བྱས་ཙང་ཁོ་རང་འདི་ལེབ་ལེབ་བཟོས་དང་། ང་འདི་ཟིན་ནས་འདི་བཟོ་ལྟ་ཅིག་བཟོ་ལེབ་ལེབ་ལ་ཡག་པོ་བཟོས་ཤིང་། དེ་ང་ཚོ་རོགས་པ་ཚང་མ་འདི་འདི་ཤི། ཡ་ཡིན་ཅིག་ཅི་ནི་ཡ་མོ་མོ་འདི་བཟོས་ལ་ཁྱེད་རྣམ་པ་དེ་ང་རང་བཟོ་ལྟ་འདི་བཟོས། ད་ལྟ་བི་ཌིའོ་ཡང་རིང་པོ་འགྲོ་ཅིག་ཆགས་འགྲོ་ཟིན་པ། འདི་ཅིག་ཏིང་ཏིང་ཅིག་ཁྱེད་རྣམ་པ། ཨོ་ད་ད་ལྟ་ང་ཚོ་དེ་མོ་མོ་ད་མོག་ཙ་གཅིག་བྱས་གཉིས་བྱས་མོག་ཙ་གསུམ་བཟོས་ལ་འགྲོ་འགྲོ། ད་དུང་ཨེག་སི་ཊ་གལ་སྲིད་བཟོས་ན་འདི་འདུག་མོག་ཙ་ཡང་བསྐྱར། འདི་ཁོང་ཚོ་བཟོས་ཏེ་ཤི་དེ་མོ་མོ་ཤ་མེད་མོ་མོ། དེ་དེ་ནས་མིག་སི་བྱེད་ས་དང་། པ་ནིར་བྱས་ནི་ད་ལྟ་སབ་ཇི་མང་པོ་བྱུར་ད་ཧ་འདིར་ཝེཇ་ཝེཇ་རེད། འདི་ནང་ཕལ་ཆེར་སུབ་སུབ་ཡོད་ས་ར། ཡ་ཡིན་ཏིས་ཅི་ནི་མོ་མོ་བཟོས་ཚར་ལ་ནི་ཁྱེད་རྣམ་པ་སྟོན་འོང་ར། ད་ལྟ་ད་མོ་མོ་བཟོས་ཏིས་སྐར་མ་ཤི་ཤི་ཚོ་རེད། དེ་ཁོང་ཚོ་འདི་བྱས་ནས་ད་མོ་མོ་ལེབ་ལེབ་བཟོས་ཡིན་ལ་ར་ཨ་ཊ་རོལ་བྱེད་དགོས་ར། མོ་མོ་ད་བཟོས་ཆུ་ཆུ་ཨོ་ཤ་ཧ་ལོ་ད་བླུགས་ཆུ་ཆུ་བཟོ་དགོས་ར། ཡ་ཡིན་ཏིས་ཅི་ནི་ཏིང་ཏིང་ཆེའོ་ཁྱེད་རྣམ་པ་ལ་ད་ང་ཚོ་མོ་མོ་བཟོས་ཚང་མ་བྱས་ཚར་ར། ཁ་ཅིག་ནས་ཡང་སྐར་མ་རིང་པོ་ཆགས་འགྲོ་ཟེར་ར། དེ་བྱས་ཙང་ནི་དེ་བྱས་ནས་ཏིང་ཏིང་ཆེའོ་ཁྱེད་རྣམ་པ་ལ་སོ། ཨོ་ད་ལྟ་ང་ཚོ་ཕའི་ནལ་ལི་ང་ཚོ་མོ་མོ་བཟོས་ཟེར་ར། ད་མོ་མོ་ཐབ་ཀ་ལ་ཡར་བཙུགས་ནས་བཞག་ཡོད་རེད། ཨ་ནི་སྐར་མ་10་ཞེ་དྲག་ཐུག་ཡོད་ས་མ་ཤ་མེད་ར། སྐར་མ་10་ནང་ཚོས་འགྲོ་ར། ཨ་ནི་དེ་བྱས་ནས་མི་རབས་རྒན་པ་དེ་ཚོ་ཁ་ལག་མར་སྤྲད་ར། ཨ་ནི་ང་རང་ཚོ་གཉེར་པ་རེད་འདུག་ཅེ། ཨ་ནི་ཁོ་རང་གི་གསལ་བཤད་ཏིས་བྱས་རེད། ནམ་རྒྱུན་ང་ཚོ་ཁ་ལག་བཏང་མཁན་སྦྱིན་བདག་དང་མིང་དེ་ཚོ་ཚང་མ་ཡོད། ཨ་ནི་ཡུ་ཊུབ་ནང་ལ་འོ་རེད་ཡོད། གསལ་བཤད་བྱེད་འོ་རེད། འདི་གཉེར་པ་ཁོ་རང་རང་གིས་བྱས་རེད་བྱས་ནས་སྟོན་འོ་ར། མཉམ་དུ་སྐུ་མཁྱེན་མི་རབས་རྒན་པ་དང་ནི་ད་ལྟ་ལས་བྱེད་རྣམ་པ་ལ་སྒོར་མོ་ཁ་སང་སྦྱིན་བདག་མོ་རང་གིས་ནི་སྒོར་མོ་100་100་སྤྲད་རོགས་ཞུ་ལ་ཟེར་ར། འདི་ང་རང་བྱས་ནས་སྤྲད་ཡིན། འདི་པའི་མཉམ་དུ་སྟོན་འོ་ར་ཁྱེད་རྣམ་པ་ལ། ནི་ཡ་ཡ་ནི་ད་ཏིས་ཅིན་སྟོན་འོ་ར། སྐད་ཆ་མང་པོ་བཤད་མོ་བ་ད་ནི་ལགས་སོ། ཨོ་ད་ད་ང་ཚོ་ཁ་ལག་བཏང་ཡ་འགོ་ཚུགས་ས་ཡོད་ར། ཨ་ནི་དེ་ཁ་ལག་ནང་ད་སྣ་ཁ་ཚོ་ཨའི་ཊམ་ལོག་ར་གཅིག་སྟོན་འོ་ར། དེ་ཞོ་རེད། དེ་ཨམ་ཤིང་ཏོག་དེ་མངར་མོ་རེད། ལ་ཌུ་ལབ་ར་གུ་ལབ་ཇ་མུན། དེ་སུ་པན་བྱས་མཉམ་དུ་སུབ་དེ། ཨོ་དེ་རིང་འདིར་ད་ཝེ་ཇི་ཊེ་རི་ཡན་སུབ། མཉམ་དུ་དེ་མོག་མོག་ཤ་མེད་མོག་མོག་ད་རེ་ཌི་ཆགས་ཚར། ད་མི་རབས་རྒན་པ་དེ་ཚོ་ལ་ད་ཁ་ལག་དེ་སྤྲད་ར། ཨ་ནི་དེ་ཁོ་ཚོ་ལས་ཀ་བྱེད་མཁན་དེ་ཚོ་རེད། སི་ཊེཕ་དང་པོ་ར། འདི་ཁོ་རང་གཉེར་པ་དེ་རེད། ད་ལྟ་ཁོ་རང་འདི་དེ་མི་རབས་རྒན་པ་དེ་ཚོ་ལ་ད་ད་ལྟ་བ་རིང་བ་རིང་འདི་བཞིན་སྤྲད་འོ་ཡོད་ཁ་ལག་ཁོ་ཚོ་ཡང་ལོ་ཆེན་པོ་རེད། ཁོ་ཚོ་དེ་ཐུ་མོ་ད་ལོ་ལོ་དེ་དེ་རེད། ཁོ་རང་ཚོ་ཁོ་རང་སོ་སོ་ཐ་ལིང་ཁྱེར་ནས་བསྡད་དེ་ར། ནི་ང་ཚོ་ཕ་ནས་ཐ་ལིང་དེ་ཁྱེར་ནི་ཕ་ཁ་ལག་ཕ་སྤྲད་རོགས་བྱེད་ར། འོ་ད་ག་རང་རེད། ཡ་ཡ་དེ་ནི་ད་ག་རང་ཙམ་ཡིན་ར། ནི་ནི་དེ་བྱས་ནི་ནི་བུ་ལ་ཁོ་རང་ཡིན་ད་གསལ་བཤད་བྱེད་ར། སྦྱིན་བདག་མིང་དེ་ཚང་མ་ལབ་རེད། ནི་ང་རེ་ད་ལྟ་དེ་ད་མི་རབས་རྒན་པ་དེ་ཚོ་ཁ་ལག་ཡང་སྤྲད་རོགས་པ་བྱེད་ར། ནི་བརྙན་ཐུང་ད་ལྟ་བརྙན་ཐུང་ད་ག་རང་ཙམ་བྱས་ནི་དེ་བྱས་ནི་ཏིང་ཏིང་ཆེ་བོ་བྱས་ནི། ཕར་སི་རའུན་ཌི་ཚར་ཚར། ད་སེ་ཀེན་ཌི་རའུན་ཌི་ད། མོག་ཙ་ནི་དེ་མོག་ཙ་གསུམ་ལ་མོག་ཙ་གསུམ་ལ་མོག་ཙ་གཅིག་གཅིག་ཚར་ཚར། ད་གཉིས་པ་དེ་ཁོང་ཚོས་སི་ཊར་ཊིང་། ཝའོ། དེ་མོག་ཙ་གཉིས་པ་དེ་རེད། ད་ཅི་གཅིག་དེ་རྫོགས་ས། ཨ་ནི་གཉིས་པ་དེ་འགོ་ཚུགས་ད། མོག་ཙ་གསུམ་བྱས། ད་འདི་ཨེག་སི་ཊ་ཡོད་ད་ཕར་བཞག་ད་མོག་ཙ། དེ་གལ་སྲིད་མ་བཏང་ན་ཡང་ད་འདི་ཐོལ་བ་ཡོད་རེད། མ་བཏང་ད་ཅང་ཟེར་མ་ཐུབ་ན་མོ་དཔེ་མང་པོ་ཡོད་ད། མོ་ཆེན་པོ་བྱུང་ད། ལགས། ཨོ་ད་ད་ནང་ང་དེ་མི་རབས་རྒན་པ་དེ་ཚོ་ནས་ཏིས་ཀོ་དེ་ཡང་ཀོ་པི་ར་ལི་ཡོད་ས་རེད་ཏིས་ཀོ། ཨོ་ད་ད་ནང་ང་དེ་མི་རབས་རྒན་པ་དེ་དང་པོ་སྐུ་འགྱེད་དེ་སྤྲད་ར་སྒོར་མོ་100་100་ཡོད་རེད། འོ་འདི་ཚང་མ་ལ་སྤྲད། ཡ་ཨོམ་ཚེ་ལགས། ལགས་སོ། འདི། ཡ་མ་ལ། མོ་100། ཡ་མ་ལ། ཡ་མ་ལ། ཨོ་ཡ་ཧ། ཡ་མ་ལ། ཡ། ཡ་པ་ལ། བཟང་། ཨོ་འདི་ཁོ་ལ་འདྲི། ཚེ་རྒྱ། ཡ་ཚེ་རྒྱ། ནི་ཞིམ་པ་ལས་བྱེད་འདི་ཚོ་ག་རེ། དཀར་གཙང་། ཡ་དཀར་གཙང་། ཤེས་གཅིག་གོ་ལོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་མི་རབས་རྒན་པ་དང་ལས་བྱེད་ཆ་ཚང་ལ་གསོལ་ཇ་མཆོད་ཡ་རྔན་པ་སྒོར་100་100་ཐམ་པ་དང་། ད་རིང་ཉིན་གུང་དམིགས་བསལ་ཞལ་ལག་ཕུལ་མཁན་མཚན་ལ་ཕྱི་རྒྱལ་ཁབ་སུད་སི་ལ་བཞུགས་ཡོད་པའི་ཨ་ཅག་ཚེ་རིང་བདེ་སྐྱིད་ལགས་ཀྱི་ནང་མི་རེད་ཞུ་ཡ་ཡིན་ལོ། ཨ་ཅག་ནང་མི་གི་པཱ་ལགས་དང་ཨ་མ་ལགས་མཚན་ལྡན་ཆེད་དུ་ས་ག་ཟླ་བའི་ཉིན་མོ་ལ་སྟབས་བསྟུན་བྱས་རྣམ་པ་ཚོ་ལ་དམིགས་བསལ་བྱེད་རོགས་ཞུ་གི་འདུག་དེ་དང་མཉམ་དུ་རྣམ་པ་ཚོ་ཆ་ཚང་ལ་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས། ཞལ་ལག་ཡག་པོ་མཆོད་རོགས། ཐུགས་ལྷོད་ལྷོད་ངང་ནས་བཞུགས་རོགས་བྱེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། ཨ་ནི་རྣམ་པ་ཚོ་ཆ་ཚང་ལ་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ཡག་པོ་རེད་འདུག་བས། ལགས་སེ། ཞལ་ལག་གྲོད་ཁོག་རྒྱགས་རྒྱགས་མཆོད་རོགས་གནང་། ནོར་བྷེ་ལགས། ནོར་བྷེ་ལགས་དེ་ཁ་བཏགས་ཡོད། ཁ་བཏགས་ཆང་ས། ཨོ་ཡ། ཐུགས་རྗེ་གནང་ནོར་བྷེ་ལགས། དེ་ཁ་བཏགས་ཡོད། ཁ་བཏགས་དེ་ང་ཡི་དེ་ཁ་བཏགས་སྔོན་པོ་རེད། དེ་མ་འདྲ་རེད། སི་པེ་ཤལ་ཁ་བཏགས། དེ་རིང་བཀྲ་ཤིས་པའི་དུས་ཆེན་ར། ས་ག་ཟླ་བ། ཉི་མ་རྟག་པར་ཁ་བཏགས་ཡོད། ཉི་མ་རྟག་པར་ཁ་བཏགས་ཡོད་དེ། ནི། ཇང་ནས་ལས་ཇང་། ཁོ་མེད་ན་འདི་ཡོད་མ་རེད། ཨོ་ཨེན་ཊར་ཊེན་མེན་ཊི་ཡོད་མ་རེད། ཁོ་གཞས་འཁྲབ་ཚང་མ་བྱས་ལྷག་དཀར་ཚང་མ་ལི་ཡིར་དང་པིར། ཤའི་ནིང་ཁོ་རང་ལ། ཤའི་ནིང་ཡ་ཤའི་ནིང་། ཉི་མ། ལྷ་རྟགས་ཡང་དེ་རིང་མ་འདྲ་འདུག་ཡ། ལྷ་རྟགས་དེ་རིང་ཁོ་རང་ལས་མང་པོ་འདུག་གང་དེ་ལས་མང་པོ། འདི་བྱས། ཡ་རྨོ་མོ་ལས་ཏེ། རྨོ་མོ་ཀིའུཊ། Bye bye. Good night. ཕེབས་གོ་ག་ལེ། ཨོ་ད་དེ་ན་ང་ཚོ་མི་རབས་རྒན་པ་དེ་ཚང་མ་ལ་ཁ་ལག་དེ་འདྲ་སྤྲད་ས་ར། ཁོ་ཚོ་དེ་འདྲ་ཁ་ལག་ཟ་བསྡད་ཤག་ཨ་ནི་ད་དེ་འདྲ་ཏིས་ནས་རྙེད་པ་ལ་ཁོ་རང་ལ་ད་པེ་ཤ་རྩིས་རྒྱག་དགོས་ཡ། དེའི་སྔོན་དུ་ཁོ་རང་ཉོ་ཆ་རྒྱག་ཚང་མ་བྱས་ཚར་ར། མཉམ་དུ་ད་ལྟ་མི་རབས་རྒན་པ་ལ་སྒོར་བརྒྱ་རེ་བརྒྱ་རེ་ནི་དགུང་རྒྱལ་པའི་སྤྲད་ཚར་ར། ནི་ཡ་ཡ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ཚང་མ་ལ་ཡག་པོ་བྱུང་ཡོད་པའི་རེ་བ་ཡོད། ལགས་སོ། ནེག་སི་ཝི་ལོག་ལ་མཇལ། ནེག་སི་ཝི་ལོག་འདི་ག་ལ་ཡིན་ལབ་ན་སྐབས་ཐོག་རྡ་རམ་ས་ལ་རྗེས་སེམས། འོན་ལེ་ལགས་སོ། Thank you.